ལང་ཚོ་ནི་གནོང་འགྱོད་མེད་པའི་འགྲུལ་བཞུད་རིང་མོ་ཞིག་ཡིན་ཞིང་། ལམ་སྐྱ་མོའི་རྡོག་པས་གནོན་དུས་བར་ཆད་མང་ལ་དཀའ་སྡུག་ཀྱང་མང་མོད། ཡང་ཡང་སེམས་ལ་བརྣག་པའི་ཕུགས་བསམ་དང་དམ་བཅའ་དེའི་ཆེད་དུ། ང་ཚོ་ནམ་ཡང་དཔའ་མ་ཞུམ་བློ་མ་ཕམ་པར་རྒྱང་ནས་རྒྱང་དུ་བསྐྱོད་དགོས། ཁོ་མོ་ནི་ན་ཚོད་ཆུང་ཆུང་གི་དུས་ནས་ནང་ལོགས་ཀྱི་གྲོང་ཁྱེར་མང་པོ་འབད་པས་ཉུལ་བཞིན་ཕུགས་བསམ་གྱི་འོད་སྣང་འཚོལ་མཁན་ཞིག་རེད། ལོ་ན་ཆུང་ཆུང་གི་དུས་ནས་ཕ་ས་ཕ་ཡུལ་རྒྱབ་ཏུ་བསྐྱུར་ཞིང་། ཕ་མ་སྤུན་མཆེད་ཕྱི་ལ་ཐོགས་བཞིན་རྒྱང་རིང་གི་ས་མཐའ་འགྲིམས་པ་ནས་ལང་ཚོ་ལ་ཁ་དོག་སྣ་ཚོགས་ཀྱི་འོད་མདངས་འཆར་འགོ་བརྩམས། ངའི་མྱིང་རིན་ཆེན་སྒྲོལ་མ་ཟེར། དེ་གི་ཕ་ཡུལ་ནི་མཚོ་ལྷོ་ཀོས་ནན་བྱ་མདོ་ལྕགས་སྤྲེལ་གྱི་ཕ་ས་ནས་ཡིན། དེ་གི་ད་བར་གཙོ་བོ་ལས་ཀ་ཡིན་ན་ཡང་ཅིག་ཤོན་པ་བྱས། འཁྲབ་སྟོན་པ། གློག་བརྙན་འཁྲབ་སྟོན་པ། དེ་གི་གླུ་དབྱངས། ད་བར་གི་ལས་ཀ་གཙོ་བོ་ཡིན་ན་རྒྱ་ནང་ནས་ད་པེ་ཅིང་ཧྲང་ཧའེ་ཀོང་ཀྲོའུ་ད་འདི་ཆོ་ད་ཡོད་ནི་རེད། ཆུང་ངུའི་དུས་ཀྱི་ལོ་རྒྱུས་གླེང་ན། ཁོ་མོ་ཡང་ཕ་ཡུལ་ལུང་པའི་བྱིས་པ་གཞན་དག་དང་འདྲ་བར། ཐོག་མར་སློབ་གྲྭའི་སྒོ་འགྲམ་སྙེག་བཞིན་ཀ་ཁའི་གདངས་དབྱངས་ངག་ལ་བསྐྱུར་མྱོང་ལ། བསམ་མེད་ཀྱི་བྱིས་པ་གྲྭ་ཚོགས་ཚོ་དང་མཉམ་དུ། ང་རང་ནར་སོན་ན་འདི་འདྲ་ཞིག་བྱ་རྒྱུ་ཡིན་ཞེས་ཕུགས་བསམ་གླེང་མྱོང་མཁན་ཞིག་ཡིན། ཡིན་ཡང་ཁོ་མོར་དགའ་ཕྱོགས་ཤིག་ཡོད་པ་ནི་གླུ་སྙན་མོ་ངག་ལ་འགུག་རྒྱུ་དང་བྲོ་ཡག་མོ་ཉམས་ལ་བསྐྱུར་རྒྱུ་དེ་རེད། ད་ཆུང་རྗེས་ན་གི་སྡེ་བ་ནང་ནས་ལུག་རྫི་ལ་འདི་འགྱོ་གོ་མོ། དེ་མ་ཐེ་ད་སློབ་གྲྭ་ར། སློབ་གྲྭ་འགྱོ་རྒྱུ་ར་ཡང་བྲོ་བརྡུང་རྒྱུ་ནི་ཞིག་གི་དགའ་གི། གླུ་དབྱངས་ལེན་རྒྱུ་ཡང་དགའ་གི་མོ། ད་ཁྱོད་ཡུལ་ཕྱོགས་ན་ཡང་འདི་སྦྱང་ས་འདྲ་འདྲ་འདི་མོ་སློབ་གྲྭ་ཞིག་ཡོད་གི་མེད་གི་མོ། ང་ཆོ་རང་གི་ཕ་ཡུལ་སྡེ་བ་ནང་ནས་ཡོད་ཀ། ང་ཆོ་ད་གི་འཁྲབ་སྟོན་ཚོགས་པ་འདི་མོ་ཟིག་ཡོད་ནི་རེད། ད་སློབ་གྲྭ་ནང་ནས་ཡོད་ཀྱི་ད་ཚོ་ཡང་དེ་མོ་གོ་སྐབས་ཟིག་ཡོད་སྐབས་ཟིག་བྱུང་། སློབ་གྲྭ་འདོད་ན་མ་འདོད་ཡིག་དང་དེ་ག་མ་ཞུ་བ་ཡིས་ད་ཡིག་འཇོག་མི་འཇུག་གི་མོ། སློབ་གྲྭ་འཇོག་གོ་ཟེར། ད་ཞུ་བ་ཡིས་ང་ལ་བྲོ་ཟིག་ཁྲིད་གི་འཇོག་གོ་གི་ཟེར། དེ་མོ་དེ་ད་བྱུང་དགའ་ནི་སྐྱོ་ནི་པ་ཅིག་ཡིག་འཇོག་ཞིག་བཏང་ནི་རེད། སོང་ནས་ཐོག་དང་འཇོག་རྒྱུ་ད་ཚོ་ལོ་13་འདི་མོ་ཟིག་རེད། ད་རྒྱ་ནང་ཅན་ཅན་ནས་ལྷ་ས་ཅན་ཅན་ནས་ད་ས་ཆ་ས་ཆ་སོང་ནི་རེད། འདི་ལྟར་ལོ་ན་13་གྱི་སྐབས་ནས་བཟུང་པེ་ཅིན་དང་ཧྲང་ཧའེ། ལྷ་ས་སོགས་ས་ཆ་མང་པོ་ནས་ཞབས་བྲོ་འཁྲབ་སྟོན་གྱི་ལས་ལ་གཞོལ་བཞིན་མི་ལོ་འགའ་འགོར་རྗེས། ཁོ་མོའི་ལས་དབང་ལ་སྔར་དང་མི་མཚུངས་པའི་འགྱུར་བ་བྱུང་འགོ་བརྩམས། དྲང་མོར་བཤད་ན་ཞབས་བྲོ་འཁྲབ་སྟོན་གྱི་ལས་ལ་ཞུགས་པའི་ལོ་ཟླ་དེ་དག་ནི་ཁོ་མོས་རང་གི་ཆེས་ཐོག་མའི་དགའ་ཕྱོགས་བསྙེགས་པའི་ལོ་ཟླ་ཁོ་ན་ཡིན། སྟོད་ཉི་མ་ལྷ་སར་ཡོད་དུས་ནང་ལོགས་ཀྱི་འཁྲབ་ཁྲིད་པ་ཞིག་དང་ངོ་ཤེས་བྱུང་བས་ཁོ་མོའི་ཤོན་པའི་ལས་ལ་འཇུག་པར་ཐོག་མའི་རྨང་གཞི་བསྐྲུན། གཞུག་ནས་ད་ང་ཆོ་རི་མ་འདི་གི་ད་དུ་ཟིག་ང་ཁ་པར་ཐོན་ད་ཡ། སྒྲོལ་མ་རྒྱ་ནང་ནས་འདི་མོ་འདི་མོ་ཟིག་རེད། ད་གི་ཤོན་པ་ལ་འདི་གི་ཕྱོགས་འགྲན་བསྡུར་ལ་དེ་ཡོད་གི་བྱུང་ན་འདོད་གི་ཟིག་དེ་ནས་མ་སོང་ནི་རེད། ཁྱོད་གླུ་དབྱངས་ཡང་ལེན་གི་བྲོ་ཡང་ཁྲིད་གི་ན་ཁྱོད་སློབ་གྲྭ་འགྱོ་རྒྱུ་ལ་ཀ་ཅི་གང་ཟིག་གི་མེད་ནི་ཟེར་དུ་ཟིག་ཡ། གཞུག་ནས་ང་ཆོ་དགེ་རྒན་རང་གི་ཕ་ཡུལ་ཚ་གི་ད་གི་འཁྲབ་སྟོན་ཚོགས་པ་ར། དེ་ནང་གི་དགེ་རྒན་ད་ཟིག་ཁྱོད་འགྱོ་དགོ་ནི་རེད། ཁྱོད་སོང་ན་ཧྲ་ནི་རེད། ད་འདི་ཅང་གོ་སྐབས་ད་ཉུང་ཉུང་ནི་རེད་ཟིག་ད་ང་བུད་སོང་ཡ། སོང་ཡ་ད་ད་གི་ང་ཆོ་ད་གི་ཀོང་ཀྲོའུ་གི་ཤིང་ཧའེ་རོལ་དབྱངས་ཀྱི་སློབ་གྲྭ་ཆེན་མོ་འདི་ན་སོང་ནི་རེད། གླུ་དབྱངས་ལེན་རྒྱུ། དེ་གི་རོལ་དབྱངས་ལས་རྒྱུ། འདི་ཕྱོགས་ལོ་བཞི་ལ་ཅིག་སྦྱངས་ཡ། ལྷ་སར་གླུ་གར་འཁྲབ་སྟོན་ལ་བྲེལ་བའི་བར་སྐབས་སུ། ཐོག་མར་ཀོང་ཀྲོའུ་རུ་སོང་ནས་རོལ་མོའི་སློབ་གྲྭ་འགྲིམ་བཞིན། དེ་མཐུན་གྱི་ཆེད་ལས་ཤེས་བྱར་སྦྱངས་པ་དང། དེ་ནས་དགེ་རྒན་གྱི་མཚམས་སྦྱོར་བརྒྱུད་ཤོན་པའི་འགྲན་བསྡུར་ལ་ཐོག་མར་ཞུགས། གལ་ཏེ་ད་ངས་ཁྱོད་དགེ་རྒན་ཟིག་གི་དེ་ཟིག་གོ། སྒྲོལ་མ་ཁྱོད་ད་རོལ་དབྱངས་གཅིག་པུ་ལ་ཀ་ན་བལྟས་འདུག་ཁྱོད་དེ་གི་ཁྱོད་གཟུགས་འདི་མོ་ཟིག་ཆེ་གི་ཁྱོད་ཤོན་པ་གི་ལམ་ད་ཁྱོད་ཧྲ་ལ་ཟིག་ཅི་ན་ཧྲ་གི་མོ་ན་ནང་དོ་ཟིག་ཤེས་གི་ད་འདི་ཕྱོགས་ནས་གོ་སྐབས་ལ་མང་གི་དེ་ཟིག་ཡ། དེ་གི་ང་ཆོ་ཀོང་ཀྲོའུ་ཚ་ནས་འགྲན་བསྡུར་ཟེར་མི་ཆེན་ཟིག་གོ་གི་མོ། ད་དེ་རྒྱལ་ཡོངས་ནས་ཡིན་གོ་གི་ཡ། དེ་གི་ནང་ཁྱོད་ཚན་རྒྱ་གི་ཁྱོད་ནང་སོང་ཞིག་ཞིག་ཚོད་ལྟ་ཟིག་ཞིག་རྒྱུགས་ལེན་གི་སོང་ཟིག་ཟིག་འཇུག་ན་འདི་ཟིག་ཟིག་ད་སེམས་སུ་ནས་ཨ་མ་ད་ཅིག་དེ་འདྲ་ཟིག་ཅིག་རང་གི་རང་ག་ཅིག་ཡིད་ཆེས་ན་མོ་དེ་འདྲ་མེད་གི་ཡ། དེ་གི་ང་ཆོ་དགེ་རྒན་དེ་གི་ཁྱོད་སོང་ནང་ཁ་ད་སོང་ཁྱོད་སོང་པོ་མིན་ཤ་ད་ནང་སོང་མྱིང་ལ་དེ་སྤོ་ལ་གཏོང་ང་རྒྱུགས་ཟིག་ལོང་ང་དེ་གི་ཤི་ཤེས་ནི་མ་རེད་ཟིག་དེ་ཟིག་ཡ། ངས་དེ་ན་ཁྱོད་ཤི་གི་ཧྲ་གི་ཟིག་ ད་ངན་ཟིག་གི་འདྲ་ལེན་རྒྱུ་འདི་ལ་ཀ་ནས་ངན་ན་ལྷ་ས་ནས་བླངས་ནོ་དེ་གི་མ་ཐེ་ད་རྒྱ་ནག་ཡོང་ལ་མང་མང་རང་གི་ཅིག་དགོན་པ་ལ་འདུག་ཤོག་ས་ཆ་བླངས་མྱོང་ཡ། རྒྱ་ཁྱེད་ན་广告ར་ཟེར་ན་ས་ཆ་ཕ་ཡི་དུག་ཤི་ནི་རེད། དེ་གི་ད་ཤོམ་པ་གི་ཤོག་ད་30་ལོ་གཅིག་སོང་ཡ། འགྲན་བསྡུར་ཟིག་ཡོད་ནོ་ཆུང་གི་ད་བོད་གི་ནང་ནས་ཤོམ་པ་ཟིག་མང་མེད་གི། ད་སི་ཁྲོན་ས་ནས་ཁུར་མ་ཉི་མ་ཟིག་ཡོད་ན་ད་གཞུག་མ་ས་ཡ་འགྲོ་བཟུང་ཡོད་ས་ཆུང་འགྱུར་ཐབས་ཟིག་མེད་གི་ཞུ། དེ་གི་ད་ང་རང་ག་ཡིན་གཅིག་མི་ཤིག་ན་སོང་ཅིག་ཙི་མེད་ཟིག་ཅིག་བྱ་དགའ་ཟིག་སྒུག་གིན་འདུག་ལ། ཧྲ་ལ་ཡི་ད་གོམ་པ་གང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 ་སྡུག་ལ་དག་ནི་རེད། ད་དེ་འདྲ་བོའི་ནང་ནས་འཕྲོ་བཞག་གོ་མོ་ད་ཞུ་ནང་ཞུ་ད། ཤོམ་པའི་ལས་འདིར་ཞུགས་འགྲོ་བ་ཁོ་མོའི་ཡིད་ལའང་དྲན་མ་མྱོང་བར་བཤད། ལས་འདིར་ཐོག་མར་ཞུགས་སྐབས་ཤོམ་ལྭ་གྱོན་ཏེ་འགག་འགྲོ་བྱ་རྒྱུ་མིན་པར། གཙོ་བོ་པར་བླངས་ཏེ་དུས་དེབ་དང་དཔེ་ཆ་སོགས་ཀྱི་སྟེང་དུ་འགོད་རྒྱུ་དེ་རེད། རྒྱ་གི་དུས་དེབ་ལ་ཚགས་པར་ལ་འདུག་ཤོག་འདི་མང་མང་ད་གང་མང་མང་ལ་ག་ཡང་ཞིག་གི་ཅིག་བུད་མྱོང་ནས་བཏབ་མྱོང་ནས་དུང་ཟིག་ཡིན། དེ་རེད། ད་ནི་སྐད་གི་ལག་ནང་ན་ཡོད་ནི་ས་དཔེ་ཆ་འདི་ཆོ་ནི་མེད་གི། དེ་ཆོ་གསུམ་པོ་ནང་གི་འདྲ་ལ་དེ་གི་འདི་ཆི་ཟིག་རེད། དགོན་པ་ལ་འདི་ཚང་མ་ད་དགེ་རྒན་མྱིང་ཆགས་ཐག་ཐག་གི། ད་འདྲ་ཚང་མ་ད་ངའི་རང་གི་དགེ་རྒན་ཐུ་ཝུན་ཨན་ཟིག་རེད། ད་ཆོ་རྒྱལ་ཡོངས་ནས་མྱིང་ཆགས་ནི་རེད་མོ། ད་ཕྱི་རྒྱལ་ལ་ད་ཞོག་ཞོག་ནས་ད་གི་ཧྲི་ཡིན་འདྲ་འདྲ་མོ་དུ་མོ་ཚོགས་ཡོང་བ་གོ་གི་ས་ཆ་ཞིག་གི་དགའ་ནས་དུ་མོ་ཟིག་ཡིན་ཡ། ད་ངའི་དགེ་རྒན་ཡོད་ལ་མེད་ལ་དགེ་རྒན་ང་ལངས་ནས་འདྲ་ཐག་ཐག་ཡིན། འདི་ཚོ་ད་ང་ཀོང་ཀྲོའུ་ཡོང་བའི་ལོ་གཉིས་ཟིག་འདི་ནང་འཁོར་པ་དུ་མོ་ཟིག་ཡིན་གྱི་རེད། དེ་ཚ་ཚོ་ད་ཡང་འདི་རང་གི་འདྲ་ཡིན་ན་ཆོག་གི། ཡང་རོལ་དབྱངས་ཀྱི་ཕྱོགས་ཀྱི་འདི་རྡོ་རྗེ་ལ་འདི་ལ་ཀ་ཅིག་ཁ་བརྡ་མང་ཡོད་གི་མོ། འདི་དགོན་པ་འདི་དག་ཡིན་ན་ཡང་ད་གི་ཨ་ཆུ་རྒྱལ་ཡོངས་ནས་ད་ཞིག་གི་མྱིང་གྲགས། 中国金鼎奖获得者李小燕 ཟེར། 设计师 ནང་李小燕 ཟེར་གི་མོ། དེ་གི་དགོན་པ་རེད། 品尚艺术 ཟེར། ད་དེ་ས་ཚོ་ཧུ་ཅན་འདི་ཞིག་གི་མྱིང་གྲགས་རེད། སྤྱི་ལོ་2017ལོར་ཁོ་མོ་ཧྲིན་ཀྲིན་ནས་རྒྱལ་སྤྱིའི་ཤོམ་པའི་འགྲན་བསྡུར་ལ་ཞུགས་ཤིང་། དེ་ནི་ཤོམ་པའི་ལས་ལ་ཞུགས་པའི་འཁྲབ་སྟོན་ཐོག་མ་རེད། དུས་དེ་ནས་བཟུང་ཁོ་མོ་ཤོམ་པའི་འགྲན་བསྡུར་མང་པོར་ཞུགས་པའི་སྐལ་བ་བྱུང་ཞིང་། འགྲན་བསྡུར་རེ་རེར་ཞུགས་ཏེ་དུས་མཐུན་གྱི་གྲུབ་འབྲས་མི་དམན་པའང་ལེན་ཐུབ་པ་བྱུང་། ང་མཚོན་ན་ད་ཤོམ་པ་གི་ལམ་གི་ད་གར་སྟེགས་ཚོས་ད་ཨ་ཏར་ཆེ་བོ་འདུག་ལ་འདི་ཐོག་རེད། 深圳国际时装周 ད་འདི་2017ལོ་ད་ཡིན། ང་འདི་ཁ་ཆེ་མ་ཤི་ལོ་ག་ང་ན་ཡིན་རེད། འདི་ཐ་ཚོ་ཟིག་གི་ད་ཕི་མེ་མོ་ཐོ་ཡིན་གོ་གི་མོ། དེ་དགོན་པ་ལ་འདི་ལ་ཀ་广告མང་ཕ་ཡི་དེ་དང་ཅིག་དེ་གི་ཤོམ་པ་ངོ་མ་ཅིག་འཇོ་འཇོ་འདི་གི་ཕྱོགས་ནས་ད་དེ་འདྲ་ཟིག་ཡོད་ནི་མ་རེད་ཡ། ད་གར་སྟེགས་འདི་དག་དེ་འདི་དང་ད་ངས་ད་སེམས་ངས་ལ་ཡང་ད་ཨ་ཁུ་གླུ་བ་གི་གར་སྟེགས་མ་ཐེ་ད་ཤོམ་པ་གར་སྟེགས་ལ་ཀ་ད་སོང་ན་ཆོག་གི་ཟིག་ད་དེ་ད་གར་སྟེགས་འདི་ཐོག་རྒྱུ་དང་ད་ངས་སེམས་དྲན་ཟིག་ད་ཤེས་སོང་ཟིག་ང་ཆོ་ནང་སོང་ན་ད་གི་རྒྱ་མ་ཚེ་ཡིད་མི་བདེ་གོ་མོ། སྐད་ད་ཞིག་ག་ད་ནང་སོང་གོམ་པ་མང་ང་དེ་ཅི་ད་ཚོ་གོན་ས་མི་འཇུག་ཡ། ད་འདི་ནས་ལ་སོ་ཡར་ཐེངས་ད་ཞིག་ག་གི་མོ། དེ་ཟླ་བ་6གི་ནང་འགྲན་བསྡུར་དོན་དག་ད་ངོ་མ། རྒྱ་སྐད་བཤད་ན 减肥ཟེར་ནི་མོ། 减肥། ད་ཉི་མ་གང་གོ་ཁ་ཧྥེ་པེ་ཟི་གང་གི་ད་སྐྱ་ཡོང་ནི་རེད། ད་ཡ་མཚན་ཟིག་ག་ཐ་མཚན་སོང་ད་བྱུང་གཉིད་ལོག་ན་གཉིད་ལན་ན་ད་ཅིག་ཤ་ཟ་གོ་འདྲ་མ་གོ་རི་ཟ་གོ་འདྲ་མ་དུ་འདི་དྲན་གི་མོ། དྲན་ན་ལ་ད་མི་ཉན་གི་མོ། ཁྱོད་ཉིན་ཅང་ཉི་མ་ཁྱོད་ཁ་ཧྥེ་ལ་ག་འདེད་ན་ད་ཁྱོད་ད་གི་ཟིག་ཁྲ་ཉིན་ལ་ག་ད་ཅིན་ཁྲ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 ་འཇུག་ཡ། དྲང་མོར་བཤད་ན། ཤིན་ཏུ་ཆ་རྒྱུས་མེད་པའི་ལས་རིགས་ལ་ཐོག་མར་འཇུས་ཏེ། ཡིད་ལ་དྲན་མ་མྱོང་བའི་དཀའ་བ་མང་པོ་ཡང་རང་བཞིན་གྱིས་བྱུང་གིན་ཡོད། ཡིན་ན་ཡང་རང་གི་དགའ་ཕྱོགས་དང་མི་ཚེ་གི་ཕུགས་འདུན་ཞིག་གི་ཆེད་དུ། ཁོ་མོས་དཀའ་བ་ཡོད་ཚད་རྒྱབ་ཏུ་བསྐྱུར་ཏེ་ལམ་འདིར་ཤུགས་ཀྱིས་ཞུགས། ལྷམ་ཡོད་ག་ཟེར་ན་ཧང་གི་སྤྱིར་བཏང་མཐོ་ཉིན་ད་ཕལ་ཆེར་ང་ཆོ་འདི་ཚོའི་མཐོན་པོ་གོང་ཁུན་15ཡོད་གི། དེ་གོང་གི་ཞིག་བཏང་བཞག་གི་ད་ནང་ནས་འཇོག་ཞིག་ད་དུ་སོ་སོ་ན་སོང་མ་སྲུང་གྱིན་མ་རེད། ང་ཚོ་ནི་དགེ་རྒན་ཉིན་སང་ཟིག་གི་ད་ལྟོས་དེ་དང་ད་ཉིན་སི་གོ་ད་ཅོ་སྐོར་ར་ཡིན་འཇུག་གོ་མོ་ཕེ་ཤུན་དུ་ད་སྦྱང་གོ་ཟིག་ད་སྡུག་ཐག་ཧེ་ད་སོང་ས་མ་མ་སེ་མགོའི་འཁོར་རྒྱུ་ར་ད་ནང་ནས་འཇུག་ཞིག་ད་སོང་ཤར་ད་འདི་གི་རྐང་ཚི་ད་ངོ་མ་ཞིག་ད་སོང་ཡ་མཚན་ཟིག་ནི་རེད་རྐྱང་ཡིན་ད་སོང་ཆིག་རྗེས་ལས་དེ་གི་ང་ཚོ་རྐང་བ་གི་འཛུགས་ཆུ་ད་སོང་ད་སོ་ནི་མ་རེད། ད་དུ་ཅུང་གི་ད་ང་ཆུ་ད་བར་ན་དེ་བྱེད་ཆོག་ནི་ཤོམ་པ་ཆུ་གི་གང་ད་འཇོན་མ་རེད། ང་ཆུ་ཧམ་ཆི་ཡ་གོན་དང་ཞོག་བ་ཟི་ཁུ་གོན་དང་བེ་ཞོག་ཞོག་ནི་ད་དེ་སྡུག་ཐང་དུ་ཡ་མཚན་ཟིག་རེད། ད་རང་ཅིག་བུ་ཐེ་ཐོག་ནས་ད་གི་གར་ཐེ་ཐོག་ནས་མེའོ་ཆ་ཚིག་ནང་འཇུག་དུ་མོ་སྐྱིད་པོ་ཟིག་མ་རེད། སྤྱི་ལོ་2018་ལོའི་ཟླ་11པར། ལོ་རེ་རེ་གི་རྒྱལ་སྤྱིའི་ཤོམ་པའི་འགྲན་བསྡུར་གྱི་ཡན་ལག་སྤྱིའི་རྟིང་རྩོད་དེ་ཧང་ཀྲིག་ནས་བསྡུས་ཤིང་། ཀྲུང་གོ་དང་། ཉི་ཧོང་། ཐེ་ལན་སོགས་རྒྱལ་ཁབ་མང་པོའི་འགྲན་ཞུགས་པ་60་ལྷག་གིས་ཉིན་མང་པོར་ཤོམ་པའི་འགྲན་བསྡུར་བྱས་པ་བརྒྱུད། རིན་ཆེན་སྒྲོལ་མར་ཕུལ་བྱུང་ཚོང་སྤྱོད་རིན་ཐང་གི་བྱ་དགའ་ཐོབ། ད་ལྟ་ཁོ་མོ་ནི་ལས་རིགས་འདིའི་སྟེང་ན་ཧ་ཅང་སྐད་གྲགས་ཡོད་པའི་ཤོམ་པ་ཕུལ་དུ་བྱུང་བ་ཞིག་ཏུ་ཆགས་ཡོད། ད་བར་ཡིན་ན། 国际时装周ཟེར་ན་ད་དཀའ་ནི་རེད། ད་རང་ཤོམ་པ་ཟིག་ཐོག་འགྱོ་རྒྱུ་དཀའ་མོ་དཀའ་མོ་ཟིག་རེད། ད་ལས་ཀ་ལ་ཀ་ནས་བྱེད་ལས་འོང་ན་ང་ཕི་མེ་མོ་ཐོ་ཟིག་འོ་མོ། ཕི་མེ་ཡིན་ན་ད་འདྲ་ལ་འགྱོ་འདི་ལ་ཀ་ཞིག་འགྱོ་ནི་རེད། ད་ད་བར་གི་ཅིག་ཞིག་གི་ཁྲན་ཕིན་ཟིག་ད་ཅི་ཟིག་ཅ་ལག་མང་མང་ལ་ཀ་ཀོང་གོ་འདུམ་ཕེ་ཅིག་གོ་མོ། ད་ཅིག་གོམ་པ་སྔོན་འགྱོ་ཆོག་གི་མ་རེད་མོ། དེ་དང་ད་ཁྱོད་འཁྲབ་ཤེས་གོ་གི་མོ། ང་ནི་འདྲ་ལ་ལེན་ཤེས་གོ་གི་མོ། འགྱོ་ལ་ཤེས་གོ་གི། མང་མང་སྦྱང་འགྱོ་གི། ད་ཁ་ཡིས་ཟིག་ཅིག་ཤོམ་པ་སོང་ན་ཅིག་འགྱོ་འགྱོ་དུ་ཞིག་མོ། ད་ཅིག་ཆ་ཚིག་བུ་སོང་ན་ད་ཚར་སོང་ན་འདུག་གོ། དུ་མོ་སོང་མ་རེད། ནང་ནས་ནང་དོན་ཞིག་མང་གི། རྒྱ་འདྲ་མོ་ཆིག་གི་སྦྱང་འགྱོ་གི། དུ་མོ་སོང་རེད། ལས་རིགས་གང་ཞིག་ལ་མཆིས་ཀྱང་། དེ་ལ་དེ་མཐུན་གྱི་དཀའ་ངལ་ཡོད་ལ། དེ་མཐུན་གྱི་ཆ་རྐྱེན་ཡང་མང་པོ་ཡོད། དེའི་རྐྱེན་གྱིས་ཤོམ་པའི་ལས་རིགས་འདི་ལ་འཇུག་པ་ལའང་ཕྱི་ནང་གཉིས་ཀའི་ཆ་རྐྱེན་མང་པོ་ཞིག་འཛོམས་དགོས་ཡོད། གླུ་བ་གི་ཕྱོགས་ནས་ད་གི་ཤོམ་པ་ནང་ཁ་རྗེ་ཟིག་རེད། ཁ་རྗེ་ཡིན་ནོ་གཞུག་ནས་ད་སྡུག་དག་ནོ་ཕྱོགས་ནས་མ་བཤད་ན་ཆི་ཟིག་རེད། ད་ཤོམ་པ་ཡིན་ན་ད་གླུ་བ་དང་མ་འདྲ་ས་ཆི་རེད་ཟེར་ན། ཁྱོད་གཟུགས་ཆེ་གོ་གི། དེ་མ་དེ་སྐམ་དགོས་གི། ད་ཚོ་ཡོད་དང་ན་མི་འགྲིག་གི་མོ། ཤེས་གི་མི་འགྲིག་གི། དེ་གི་ད་རང་ག་ལས་གོམ་པ་གན་ཡིན་ནོ་གི 服装设计师ལ་ཚང་མ་གི་ཡང་ཁྱོད་དེ་ཤེས་གི་ཡོད། ཁྱོད་དེ་ཤེས་གི། ཤོམ་པའི་ལས་རིགས་འདི་ལ་མ་འཇུས་པའི་སྔོན་གྱི་རིན་ཆེན་སྒྲོལ་མའི་ལས་ཀ་གླེང་ན། ཁོ་མོ་ལྡེམ་མྱུར་གར་གྱི་སྟངས་སྟབས་བསྒྱུར་བའི་ཞབས་བྲོ་འཁྲབ་སྟོན་པ་བྱས་མྱོང་ལ། དབྱངས་ཀྱི་འདེགས་འཇོག་ངག་ལ་འགུག་པའི་གཞས་མ་ཡང་བྱས་མྱོང་། ད་ལྟ་ཤོམ་པའི་ལས་ལ་འཇུག་གི་ཡོད་ནའང་། ཁོ་མོས་གླུ་དང་བྲོའི་དགའ་ཕྱོགས་དེ་གཏན་ནས་མ་དོར་བར། སྔར་བཞིན་ལམ་སྣ་ཚོགས་ལ་ཤུགས་ཀྱིས་འཇུག་བཞིན་ཡོད། རོལ་དབྱངས་རྩོམ་རྒྱུ་འདི་ལ་གང་དུས་ཚོད་ཡོད་དང་ན་གླུ་དབྱངས་འགའ་རེ་ལས་རེད། ད་གཙོ་བོ་ཕལ་ཆེར་ཡུལ་ཕྱོགས་ཚ་གི་ཅིག་ཨ་རྩེ་ཟིག་ཅི་འདྲ་འདྲ། ཡང་ད་གི་གླུ་ཟིག་ཅི་འདྲ་ན་འདི་གི་ཕྱོགས་ནས་ཡང་ཅིག་རང་ག་དགའ་ཕྱོགས་གི་གན་འདྲ་མོ་ཡོད་གི་མོ། དེ་གི་ད་ཡུལ་གི་ཆ་རྐྱེན་འདི་ཡང་ཅིག་དང་རེ་གི་ད་བར་གི་ན་ཆུང་ང་ཅིག་དགའ་ནོ་གི་འགྱོ་ཕྱོགས་དང་འདི་ཚང་ཡང་ཅིག་ཧྲིལ་དེ་དང་ལས་ཕྱོགས་དུ་མོ་ཟིག་ཞིག་འཇུག་གོ་ཡ། ཨ་མ། ཁྱོད་ཆི་གོ་ལ། ཨ་མ་གང་ནས་ལུག་འཚོ་གོ་ཡ། ཨ་མ་ངས་ཁྱོད་དྲན་གི། ཁྱོད་ང་ཨ་རྩེ་ཟིག་ལོང་ད། ཨོ་ཡ་ཡ་ཡ། རིན་ཆེན་སྒྲོལ་མར་མཚོན་ན། རང་གི་ཕ་ཡུལ་ལུང་པའི་ཐུན་མིན་ཁྱད་ཆོས་ཡོད་པའི་ཨ་རྩེ་ལ་ཤིན་ཏུ་དགའ་ཞིང་། ཕ་ས་ཕ་ཡུལ་བསྐྱུར་ཏེ་ནང་ལོགས་ཀྱི་གྲོང་ཁྱེར་འགྲིམས་ཏེ། ཕ་ཡུལ་གྱི་རི་ཆུ་ཐང་གསུམ་དང་ཕ་མ་སྤུན་མཆེད་ལ་རྒྱུན་པར་ཡིད་ཀྱི་གཏིང་ནས་དྲན་མྱོང་། ནམ་རྒྱུན་ཕ་ས་ཕ་ཡུལ་དང་ནང་མི་སྤུན་ཟླ་དྲན་དུས། ཕ་ཡུལ་གྱི་ཨ་རྩེ་ངག་ལ་འགུག་རྒྱུ་ནི་དྲན་པའི་གདུང་བ་སེལ་བྱེད་ཀྱི་ཐབས་ལམ་ཞིག་ཏུ་ཆགས་ཡོད། ད་ངས་རོལ་དབྱངས་ཡིན་ན་ཆོག་གི། ང་འཁྲབ་སྟོན་ཡིན་ན་ཆོག་གི། ཤོམ་པ་ཡིན་ན་ཆོག་གི། ཚང་མ་ལ་ཀ་ནི་ཨ་མ་གིས་ད་ང་གླེང་ལེན་ཕྱོགས་ལ་ཀ་ནི་ཁྱོད་ཨ་རྩེ་ཡིན་ན་འདི་གི་ལོང་ག་ལོང་། སྐད་གཏོང་ཕྱོགས་འདི་གི་གཏོང་གི་མི་འདུག་ཁུ་གི་བཤད་ཕྱོགས་ལ་ཀ་ནི་ཁྱོད་སྐད་འདི་གི་ཙི་རི་ལ་ཉན་མ་རེད། ལྷོད་ལྷོད་ཡོང་གི་འཇུག་གི་ནི། དེ་ཡིན་ན་ད་ལྷུང་གི་ལྷུང་གི་ངག་གི་བདག་པོ་ད་འདི་གི་ཡོང་ནི་རེད། བཤད་ལ་ཡ། ཁོ་མོའི་གླུ་གཞས་རེ་རེའི་འཁྲབ་སྟོན་ཁྲོད་ན་དྲིན་ཆེན་མ་ལོའི་སྐུལ་ལྕག་དང་སློབ་སྟོན་ཡོད་ལ། བརྗོད་པའི་ཡུལ་ལས་འདས་པའི་བླ་མེད་ཀྱི་བཀའ་དྲིན་ཡང་ཡོད། དེ་ད་ངས་རོལ་དབྱངས་ལེ་ལེ་བོ་ནང་ད་ངའི་ཨ་མ་གི་ཡ་ཁི་ཤི་ནས་ཀྲུང་ཡའོ་ཤིང་ཟེར་གོ་གི་མོ། གཙོ་བོ་དེ་ད་ནང་ན་ཡོད་ཡ། རིན་ཆེན་སྒྲོལ་མར་མཚོན་ན་ལས་རིགས་སྣ་མང་ལ་འཇུག་མཁན་གྱི་བོད་རིགས་ན་གཞོན་བུ་མོ་ཞིག་ཡིན། ད་ལྟ་གླུ་དབྱངས་གསར་རྩོམ་དང་ཤོམ་འབྲིའི་ལས་ཀ་ནི་ཁོ་མོའི་ཆེད་ལས་རང་བཞིན་གྱི་ལས་ཀ་ལྟ་བུར་ཆགས་ཡོད། གཞུག་ཕྱོགས་ཀྱི་ལམ་ཀ་ལ་ཀ་ཆོ་འདང་ཟིག་ན་ད་ཤོམ་པ་ཡིན་ན་ཡང་ལོ་གི་ལ་ཀ་ནས་ཞིག་གི་ད་ཅིག་ཚན་འདྲ་མོ་ཡོད་ནི་རེད། ཆུ་ལོ་ཟིག་ཡང་ཁུར་ཞིག་གི་ཇེ་མཐོ་ཡོང་ན། ད་འདི་ལ་ཀ་ནས་ཡང་ལམ་འདེམས་ཟིག་ཡོད་ནི་མ་རེད། དེ་རང་གི་ཤེས་དགོས་པས། དེ་ཅུང་གི་ད་ཡང་ཅིག་གཞུག་ཕྱོགས་གི་ཆུ་ཆི་ཟིག་དགོས་ནི་རེད། རང་གི་ལས་ཀ་ལ་ཀ་ནས་ཞིག་གི་ཅིག་འཇོན་ཐང་ན་ཡོད་ན་ཆུ་ད་ང་རང་ག་ས་ནས་མཚོན་གྱི་ན་རོལ་དབྱངས་འདི་ཨང་དང་པོ་ཡིན་མོ། དེ་མ་ཐད་ད་འཁྲབ་སྟོན། གློག་བརྙན་འཁྲབ་སྟོན་ཡོད་ཀ། འདི་གི་ཕྱོགས་ནས་ད་རང་ག་སྦྱང་རྒྱུ་ལ་ཡོད་གི། ད་ངོ་མ་ད་དུ་བཟོ་ད་ཡང་ཞིག་གི་སློབ་སྦྱོང་ཅིག་མང་གི་ཡ། དུས་ད་ལྟའི་བར་དུ་ཁོ་མོས་གླུ་གར་འཁྲབ་སྟོན་དང་ཡུལ་སྐོར་གང་མོའི་འགྲན་བསྡུར་གར་སྟེགས། ཤོམ་འབྲིའི་གར་སྟེགས་སོགས་གར་སྟེགས་ཆེ་མ་ཆུང་གསུམ་གྱི་སྟེང་དུ་བུད་དེ་རང་གི་འཇོན་ནུས་ངོམ་མྱོང་ལ། རླངས་འཁོར་འདྲ་མིན་སྣ་ཚོགས་དང་རྒྱུན་མཁོའི་ཅ་ལག་སྣ་ཚོགས་ཀྱི་གཟུགས་བྱད་ངག་རྩལ་པ་ཡང་བྱས་མྱོང་། ད་ཟ་རྒྱུ་འཐུང་རྒྱུ་ཟེར་རྒྱུ་མ་གོན་པ་ཟེར་རྒྱུ་ན་ཀ་ནས་མོ་ཡོད་ཁོ་མོ་འདི་ཕྱོགས་ད་ཕ་ཡི་ཀྱི་ཁོ་མོ་དེ་གི་མོ་ཊ་གི་ཕྱོགས་ནས་ངས་མང་མང་ཕེབས་མྱོང་ཡ། དེ་ལས་གཞན་ད་དུང་གློག་བརྙན་འཁྲབ་སྟོན་གྱི་ལས་ཀར་ཡང་ཞུགས་མྱོང་། དེ་བས་ཁོ་མོ་ནི་ལས་རིགས་འདྲ་མིན་སྣ་ཚོགས་ལ་འཇུས་མྱོང་བའི་བོད་རིགས་བུད་མེད་ཕུགས་འདུན་ཅན་ཞིག་རེད་ཅེས་བཤད་ཆོག་ཆོག་ཏུ་སྣང་། དེ་གི་གློག་བརྙན་ཟིག་ལ་གསུམ་བཞི་ཟིག་ཁྲིད་ཡོད། དེ་གི་ད་ལེན་ཞུ་ཅི་ཟིག་ད་དུ་ཚིག་གི་ད་ཉིན་ཟླ་ཡིན་གོ། ཉིན་ཟླ་གི་གཉིས་པ་ནང་ད་བོད་ཀྱི་ཟིག་གོ་མོ། དེ་མ་ཐད་ད་ཡང་ཤང་ཀང་གི་ཕན་ཟིག་དེ་མོ་ཟིག་གི་ནང་ནས་ཡང་ད་གི་གླུ་དབྱངས་ལེན་ནི་གི་དེ་མོ་ཟིག་ཅེ་སི་ཟིག་ཉུ་ཀྲུའུ་ཡན་ཤི་ནི་རེད། དེ་དུ་ཁོ་ལ་ད་ལོ་སི་རི་ཧ་ར་ད་ཧྲང་ཡིན་གོ་ཟིག་གོ་གི་དེ་མོ་ཟིག་རེད། ཧྲང་ཧའེ་དང་། པེ་ཅིང་། ཧྲིན་ཀྲིན། ཀོང་ཀྲོའུ་སོགས་ནང་ལོགས་ཀྱི་གྲོང་ཁྱེར་ཁག་ཅིག་ནི་ད་ལྟ་ཁོ་མོའི་དུས་རྒྱུན་གྱི་འཚོ་བ་རོལ་ས་གཙོ་བོ་ཡིན་ལ། ཁོ་མོའི་མི་ཚེ་གི་འཇོན་ཐང་ངོམ་ས་ཡང་ཡིན། དེ་དག་ལས་ཀྱང་དེང་རབས་ཅན་གྱི་གྲོང་ཁྱེར་ཆེན་པོ་ཀོང་ཀྲོའུ་ནི་ཁོ་མོའི་སེམས་ཀྱི་ཟབ་སར་ཉར་བའི་གནས་མལ་དྲོན་མོ་ཞིག་ཡིན་ས་རེད། ད་ད་བར་ནི་གཙོ་བོ་ལས་ཀ་ད་པེ་ཅིང་ཧྲང་ཧའེ་ཀོང་ཀྲོའུ་ནས་འཇུག་གི་དོན་ནི་རེད་མོ། རང་ག་ད་རྒྱུན་དུ་གོ་སྐོར་ཡིན་འཇུག་གོ་གི། ད་གཙོ་བོ་ཅིག་དུས་ཚོད་ལ་དུས་ཡོད་བཏང་ན་གཙོ་བོ་ཀོང་ཀྲོའུ་འདི་དོན་ནི་རེད་མོ། ད་ཀོང་ཀྲོའུ་ནས་རང་གི་སློབ་སྦྱོང་ཡིན་ནི་རེད། སློབ་གྲྭ་སོང་ནི་རེད། ད་གླུ་དབྱངས་གི་ཕྱོགས་ཤོམ་པ་ཕྱོགས་ཚང་མ་ཚང་མ་འགོ་རྩོམ་ས་ད་ས་ནས་ཀོང་ཀྲོའུ་ཡིན་ནི་རེད། ཀོང་ཀྲོའུ་ད་རང་གི་ཕ་ཡུལ་མ་ཐུ་ཡ་ཕ་ཡུལ་ཟིག་ཟེར་ན་ད་ཀོང་ཀྲོའུ་ཡིན་འདུག་གི། ཕ་ཡུལ་ནི་ནམ་རྒྱུན་གཤིས་ལ་ཐོགས་པའི་གནས་མལ་དྲོན་མོ་དེ་ཡིན་པས། ཁོ་མོའི་གླུ་སྐད་རེ་རེའི་ཁྲོད་ན་ཕ་ཡུལ་ལ་བཅངས་པའི་བརྩེ་དུང་དང་སེམས་རྒྱུད་དྲོན་མོས་ཁྱབ་ཡོད། དེ་གི་ང་ཡིན་ན་རང་གི་ཕུགས་བསམ་གྱི་ཆེད་དུ་ས་ཆ་མང་ང་སོང་བས་རྒྱུན་དུ་ཡང་ཕ་ཡུལ་ལ་ཡོང་རྒྱུ་གི་དུས་ཚོད་ཡིན་ན་ཆོག་གི། ནང་མི་ལྷན་འཛོམས་བྱུང་རྒྱུ་གི་གོ་སྐབས་ལ་འདུག་ཕྱོགས་ནས་འདི་འདྲ་ཟིག་མ་བྱུང་ཐལ་མོ། དེ་རིང་ཡིན་ན་ངས་གཞིས་བྱེས་གཉིས་ཀྱི་བོད་རིགས་སྤུན་ཟླ་ཡོངས་ང་དེ་གི་གླུ་བ་བསམ་གྲུབ་ཚེ་རིང་གིས་བྲིས་ནས་ཕ་ཡུལ་ཟེར་ནས་གླུ་དབྱངས་ཟིག་གྲ་སྒྲིག་ཡོད། འོ་ལགས་སོ། བཀའ་དྲིན་ཆེ། ཕ་ཡུལ་ཁྲི་གདུགས་ཉི་མའི་དུས་ཟིག་ཡིན། དེ་ནི་ལ་ཡིན་ཕ་མ་གན་ན་ཡོད། ཉི་ཟླ་གཉིས་ཀྱི་ཞལ་ལམ་གན་ན་ཡོད། ཁྲེལ་དང་ལོ་དུས་ཅི་ཡོད་གན་ན་ཡོད། མདོར་ན། ལུང་པ་ཆུང་ཆུང་ནས་འཚར་ལོངས་བྱུང་བའི་བོད་རིགས་བུ་མོ་འདིས་ཐུན་མོང་མ་ཡིན་པའི་འཚོ་བའི་ལམ་བུ་ཞིག་འཚོལ་སྙེག་བྱེད་བཞིན། རྒྱལ་སྤྱི་རྒྱལ་ནང་གི་གར་སྟེགས་ཆེ་མ་ཆུང་གསུམ་ན་མི་ཚེ་གི་ཕུགས་བསམ་གྱི་གཤོག་པ་བརྐྱངས་དང་རྐྱོང་བཞིན་ཡོད། ང་